ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དགོང་མོ་བདེ་ལེགས་ཞུ་ཡས་རོགས་ད། ཚང་མ་ལོ་གསར་ད་ལོ་གསར་ད་རིང་ཚེས་པ་དང་པོ་གཉིས་པ་གསུམ་པ་ཆགས་འདུག་རོགས། ལོ་གསར་ཚེས་པ་དང་པོ་གཉིས་པ་གསུམ་པ། ཁྱེད་རྣམ་པ་ཚང་མ་ད་ལོ་གསར། ད་ལྟ་ཚེས་པ་15་བར་དུ་ཡོད་རོགས། ཚང་མ་ལོ་གསར་པ་ལ་ཚང་མ་བྱ་བ་ལམ་འགྲོ་ཡོང་བ་དང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་རོགས། ཁ་ཤས་མང་པོ་ཅིག་ང་ལ་ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཅིག་གིས་ད། མང་པོ་ཅིག་དང་མོ་བེལ་ནས་རེད་དེ་ནང་བཞིན་མང་པོ་ཅིག་སླེབས་སོང་བ། ཚང་མ་ལན་སྤྲད་ཐུབ་མ་སོང་། ད་རིང་འདི་གི་བརྒྱུད་ནས་ཕྱིན་ནས་ཚང་མ་ལ་ལོ་གསར་པ་འདི་ལ་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་རོགས། ཚང་མ་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་བདེ་པོ་བདེ་རྐྱང་ཡོད་ཤག་རོགས། ད་ལོ་ང་ཚོ་འགྲོ་གི་ལོ་གསར་འགྲོ་བ་བྱས་ན་ད་ཕ་ཡུལ་གཅིག་པ། ང་རང་ཚོ་ད་གཉེན་ཚན་འཛོམས་འཛོམས་བྱས་ནས་ཁང་པ་རོགས་ཅིག་ལ། ང་ཚོ་ཧྥེ་རེ་བྷུག་ཧྥེ་རེ་བྷུག་རེད་འདུག་རྩ་དོ་ཅིག་བསྡད་ཡིན་པ། ནས་ད་ལྟ་སླེབས་ཚར་ཟིན་རོགས། འདི་འདྲ་རོགས་ཅིག་རེད། ད་ལོ་གསར་ད་ལོ་དམིགས་བསལ་གྱི་ལོ་གསར་ཅིག་ཡོད་མ་རེད། གཞས་དང་ཞབས་བྲོ་དེ་འདྲ་ཅིག་ཡོད་མ་རེད། དེ་ཙང་ད་ལོ་ལོ་གསར་དེ་སོ་སོ་ལྷོད་ལྷོད་བྱས་ནས་ད་སོ་སོ་སྤུན་ཀྱག་རོགས་འཛོམས་ཧ་ཧོ་བྱས་རྩེད་མོ་ར་རྩེ་དེ་སྐྱིད་པོ་ཞེ་དྲག་འདུག་རོགས། ད་ལོ་གི་ལོ་གསར་དེ་ནི། ངས་བརྙན་ཐུང་མང་ཆེ་བལྟ་ཡོད་དེ་ད་ལོ་སྒོར་གཞས་འདྲ་བོ་དང་གཞན་དེ་འདྲའི་ཁེ་པོ་ཆེ་མི་འདུག་རོགས། ཚང་མ་ལ་དངོས་གནས་དཔེ་ཡག་པོ་རེད་ཞུ་ཡ་ཡིན་རོགས། ད་ང་རང་ཚོ་ལོ་གསར་བཏང་མཁན་ཚང་མ་ལོ་གསར་བཏང་ཚར་རེད། ད་ཚང་མ་དེ་དག་ལོ་གསར་ཁ་ཤས་ནས་གཞིས་ཆགས་འདུག་བ་ད་ཚེས་པ་15་བར་བལྟ་གི་རོགས། ད་ང་ཚོ་ཡུ་རོབ་འདུག་བ་ན་ད་ཚང་མ་ལས་ཀ་འདྲ་བོ་བྱེད། ད་རིང་ད་ང་ཚོ་འདྲ་བོ་ན་ཁང་པ་དེ་ཉི་མ་ཁ་ཤས་གླ་བཞག་རེད། ཁང་པ་དེ་དཔེ་ཡག་པོ་འདུག་ཡ། ཁང་པ་དེ་ཚོ་ས་ཆ་རེད་སྐྱིད་པོ་འདུག་རོགས། ཐག་རིང་པོ་ཞིག་འདུག་ད་ང་ཚ་ནས་ཆུ་ཚོད་3་འགྲོ་གི་འདུག་ད་བསྐོར་ནས་ཡོད། ཐག་རིང་པོ་ཞེ་དྲག་རེད་ཤག་ཡོད། ཨ་ནི་དེ་རིང་དགོང་དག་འབྲུག་ལེན་པ། དགོང་དག་མེད་ལ་སང་ཉིན་ལས་ཀ་འགྲོ་རོགས། འོ་འདི་འདྲ་འགྲོ་གི་རེད། དེ་བརྙན་ཐུང་ཞེ་དྲག་ཞེ་དྲག་བཟོ་ཡ་རག་མ་སོང་། ཁ་སང་སྔོན་ཆད་རི་ཀོན་ཅིག་འགྲོ་དགོས་བསམ་སོང་། དེ་རི་ཀོན་འགྲོ་ཡ་རག་མ་སོང་། གང་ཡིན་ཟེར་ན་ད་སྤུན་ཀྱག་ཚང་མ་འཛོམས་འཛོམས་བྱས་ཡོད་ག་ལ་ཡང་རི་ཀོན་འགྲོ་དེ་རང་དེ་འགྲོ་མཐོང་སོང་། ད་ལོ་རི་ཀོན་ལ་མི་སྲིད་སྐོར་བཤད་ནས་བྱས་ཡོད་མ་རེད། དགོན་པ་མཆོད་མཇལ་འདྲ་བོ་བྱས་ཡ་འདྲ་འདྲ་བ་བྱས་རག་མ་སོང་ཞུ་ཡ་རོགས། སྔོན་ཆད་ནི་ད་རི་ཀོན་འགྲོ་ན་ནིང་འདྲ་བོ་རི་ཀོན་མི་ཞེ་པོ་སླེབས་འདུག་ཟེར། ད་ལོ་དེ་མི་ཞེ་དྲག་སླེབས་ཡོད་ས་མ་རེད་ཕལ་ཆེར་ཡིན་རོགས། འདི་ནས་ཙང་བརྙན་ཐུང་དམིགས་བསལ་ཅིག་བཟོས་རག་མ་སོང་། ཡང་ཁ་ཤས་སྒུག་བསྡད་ཡོད་རོགས། དེ་ཙང་ད་ལན་དེ་བཅར་བ་ཡིན། ད་ང་རང་ཚོ་གཙོ་བོ་དེ་ད་ལོ་གསར་ཚར་འགྲོ་གི་རེད། ད་གཙོ་བོ་དེ་གསུམ་བཅུ་དུས་དྲན་སླེབས་འགྲོ་ཡོད་རོགས། དེ་ཁྱེད་རང་པ་ཚང་མ་དུས་ཚོད་ཡོད་ན་ད་འདི་སྐབས་ལ་ཕེབས་ཐུབ་ན་ཡག་པོ་ཞེ་དྲག་རེད་ཞུ་ཡ་རོགས། དེ་ནང་བཞིན་ཨེམ་སི་ཊར་ཌམ་ལ་ཕེབས་ཐུབ་མཁན་ཨེམ་སི་ཊར་ཌམ་ཕེབས། དེ་མ་གཞི་ཕེབས་མ་ཐུབ་མཁན་ད་ཛུ་རིག་ལ་གྲ་སྒྲིག་བྱེད་ཀྱི་འདུག་འདི་འདྲ་རེད། ད་ལོ་གསར་ཚེས་པ་3་པ་རོགས། ད་དེ་རིང་འོ་འདི་འདྲ་འགྲོ་གི་རེད། ད་ངས་དེ་རིང་ག་རེ་ཞུ་དགོས་བསམ་ན་གནས་ཚུལ་ཕལ་ཆེར་ཁྱེད་རྣམ་པ་ལ་གནས་ཚུལ་གསར་འགྱུར་ཚ་བོ་ཚ་བོ་ཅིག་ག་རེ་ཞུ་དགོས་ཟེར་ན། ད་ང་ཚོ་ད་ལུང་པ་ཕྱི་ལོགས་འགྲོ་དགོས་ན་གཙོ་བོ་དེ་སོ་སོ་ལ་ག་རེ་དགོས་རེད། སོ་སོ་ལ་ད་འདི་དགོས་རེད་དེ། དེབ་སྔོན་པོ་དེ་དགོས་རེད། དེབ་སྔོན་པོ་ད་འདི་ཊེ་ཝེལ་ཌོ་ཀུ་མེན་ཊི་ལབ་རེད་བ། ཊེ་ཝེལ་ཌོ་ཀུ་མེན་ཊི་དཔེ་གལ་ཆེན་པོ་རེད་འདུག་ད་ཊེ་ཝེལ་ཌོ་ཀུ་མེན་ཊི་དེ་གལ་སྲིད་ད་མང་ཆེ་གིས་ད་འདི་ལབ་འདུག་ད་ཊེ་ཝེལ་ཌོ་ཀུ་མེན་ཊི་དེ་ཟླ་བ་6་འགོར་གི་འདུག་ལབ་ཡ་དེ་ནས་སྐད་ཆ་མང་པོ་འདུག་ད་འདི་ཡིན་ཙང་ད་ང་རང་འདྲ་བོ་བྱས་ན་ད་ཁ་སང་ཕྱི་ཟླ་12་ནང་ལ་ངས་སྤྲད་ཡིན་པ་བཟོ་ཡ། ཕྱི་ཟླ་12་ནང་སྤྲད་ཡིན། གང་ཡིན་ཟེར་ན་ད་ངས་དུས་ཚོད་དེ་ད་ཟླ་བ་1་ད་འདུག་རོགས། དེ་ཡིན་ཙང་ང་སང་སང་སྤྲད་བཞག་ཡིན་པ། ཁ་ཤས་ཀྱིས་ལབ་ན་ད་ཟླ་བ་6་འགོར་གི་ལབ་འདུག་འདི་འདྲའི་འདྲ་བོ་ཅིག་རེད་ཤག་འདི་བརྙན་ཐུང་འདི་ཕར་ཁོ་རང་ཚོ་རྩར་འགྲོ་དགོས་ནི་འདི་ཊར་མིན་མང་པོ་བཟོ་དགོས་འདུག་ལས་ཀ་མང་པོ་འདུག་རོགས། ཚར་གཅིག་ཕར་འགྲོ་ཊར་མིན་བཟོས་ཚུར་ལེན་ཕར་འགྲོ། འདི་ཚ་ཊར་མིན་བཟོས་ནས་ད་འདི་ཁ་ཤས་ཀྱིས་ད་ཁ་སང་ཕ་གི་བཟོ་ག་འགྲོ་རོགས། འདི་ཁོ་ཚོ་བཟོ་དགོས་འདུག་ཁོ་ཚོ་གིས་འདི་ལ་སའིན་རྒྱག་བཅུག་འདུག་ཁྱེད་རང་ད་བོད་ལ་འགྲོ་ཆོག་མ་རེད་ཟེར་ཡ། སོ་སོ་གིས་ད་ལུང་པ་ལ་འགྲོ་ཆོག་མ་རེད་ལབ་འདུག་ད་འདི་བྲིས་འདུག་ཡ་སའིན་རྒྱག་དགོས་འདུག་རོགས། འོ་འདི་འདྲ་རེད། འདི་སའིན་ཚང་མ་རྒྱབ་བྱས་ནས་ཁོ་གིས་ལབ་ན་ཁྱོད་རང་ཟླ་བ་6་འགོར་གི་ལབ་སོང་། ད་ཕ་གི་འདི་ཡིག་ཆ་བཟོ་མཁན་བྱེད་རོགས། ཁྱོད་རང་ཟླ་བ་6་ད་བཟོད་པ་སྒོམ་དགོས་རེད་ཟེར། དགེ་འདུན་བྱེད་དགོས་ལབ་སོང་། འགྲིག་རེད་ལབ་མ་ད་ཟླ་བ་6་དམིགས་བསལ་གྱི་འགྲོ་དགོས་ཡ་མི་འདུག་ད་དེ་ཡིན་ཙང་ད་ད་ལོ་ངའི་དམིགས་བསལ་ད་ཡར་མར་ཅིག་འགྲོ་ཡ་རག་མ་རེད་འདྲ་བོ་བསམ་སོང་། འདི་ནས་ཡིན་ཙང་ཁ་སང་མགྱོགས་པོ་དཔེ་སླེབས་སོང་། ང་ད་ཟླ་བ་1་ཟླ་བ་2་ནང་སླེབས་སོང་། ཡ་མགྱོགས་པོ་རོགས། ཟླ་བ་2་ནང་འདི་ནང་མི་ཚང་མ་འདི་སླེབས་སོང་། ད་ག་པར་འགྲོ་འགྲོ་འགྲོ་རེད། ད་འདི་ཡོད་ཚད་ན་ཡུ་རོབ་ནང་ག་པར་འགྲོ་འགྲོ་རོགས། ཅེས་འདི་མེད་པ་ནི་ཡུ་རོབ་ནང་འགྲོ་བསམ་ན་འགྲོ་ཡ་ཡོད་མ་རེད་ཡོ། དཔེ་མི་སྲིད་གལ་ཆེན་པོ་རེད། པཱས་དེ་གལ་ཆེ་ཤོས་རེད་བ། འདི་ཡིན་ཙང་ད་ལུང་པ་འདི་དངོས་གནས་ཁྲིམས་འདི་ཚོ་ལས་ཀ་འདི་ཁྲག་ཁྲག་ཁྲག་བྱེད་ཀྱི་འདུག་འདི་ཡིན་ཙང་ནི་འདི་ལག་པ་ལ་རག་ཟེར་བ། འདི་རག་པ་ཙམ་ནས་ག་རེ་དགའ་ཟེར་ལབ་ན་ར་སྔོན་མ་ཡིན་ན་ར་འདི་གི་ད་འགུལ་འདེགས་བྱེད་རོགས། ལོ་5་མ་ཞིག་མ་ལོ་5་དེ་སྔོན་པོ་དེ། ལོ་5་མ་ཞིག་མི་འདུག་གོ་འདུག་ད་ད་ལྟ་དུས་ཚོད་ལ་ཁོ་ཚོ་ད་ལོ་10་སྤྲད་ཤག་ད་ལོ་10་དེ་དངོས་གནས་ཡག་པོ་ཞེ་དྲག་རེད་བསམ་སོང་། གང་ཡིན་ཟེར་ན་ད་ལོ་10་རག་ཡ་ད་དཔེ་དཀའ་ལས་འདུག་དངོས་གནས། ད་སུད་སི་གི་པཱས་ཡིན་ན་ལོ་10་མ་ཞིག་མ་རེད། ད་ང་རང་ཚོ་སྐྱབས་བཅོལ་གྱི་ད་དེ་དེབ་སྔོན་པོ་དེ་ལོ་10་ལ་ན་ད་ཞུ་རོགས། འོ་འདི་འདྲ་འདུག་ངས་དཔེ་ཡག་པོ་རེད་མཐོང་སོང་། དགའ་པོ་ཞེ་དྲག་བྱུང་སོང་། ད་གང་ཡིན་ཟེར་ན་ཡིག་ཆ་ལས་དེ་བར་བར་བཟོས་ཊར་མིན་བཟོས་ལུང་པ་དེ་ལ་ད་དུས་ཚོད་བཟོས་དེ་དཀའ་ལས་ཁག་ཤོས་འདུག་ཡ་མ་ཊར་མིན་བཟོས་འདི་རོ། ཊར་མིན་བཟོ་དགོས་མེད་པའི་ཐོག་ནས་ད་ལོ་10་སྤྲད་ཐུབ་ན་ནི་ལོ་10་ད་མིག་བཙུམ་ནས་ད་ལོ་10་འདུག་བསམ་ནས་འབྲི་དེབ་མ་གཡུག་བྱས་ནས་བརླག་འགྲོ་ར། འདི་འབྲི་དེབ་དེ་ཚོ་བདག་པོ་ཡག་པོ་རྒྱག་དེ་དཔེ་གལ་ཆེན་པོ་རེད་ཞུ་ཡིན་རོ། ལྷན་རྒྱས་རྣམ་པ་ཚང་མ་མཁྱེན་གསལ་པོ་རེད། ད་འདི་མེད་ན་ང་ཚོ་རྒྱ་གར་ལ་གུང་སེང་འགྲོ་དགོས་ན་འགྲོ་ཐུབ་མ་རེད། ཡུ་རོབ་གང་ལ་འགྲོ་དགོས་བསམ་ན་འགྲོ་ཐུབ་མ་རེད། འདི་ག་དུས་ནས་ཆ་ལ་འཁེལ་འོ་དོ། འོ་འདི་འདྲ་འདྲ་བོ་ཅིག་རེད། ད་བརྙན་ཐུང་དམིགས་བསལ་ཅིག་བཟོས་ར་མ་སོང་། ད་རིང་འོ་གཙོ་བོ་དེ་ད་འདི་ག་ལ་ཁྱེད་རྣམ་པ་ལ་good news ལབ་ནས་ད་ལོ་10་གི་ད་ད་ལན་དེ་ཁོ་ཚོ་གི་ད་གལ་སྲིད་ཁྱེད་རྣམ་པ་ཚང་མ་ད་ཕལ་ཆེར་ལོ་5་ཞིག་དེ་འདྲ་གི་བཟོ་རྒྱུ་ཡིན་ན་ད་ད་ལན་གསར་པ་དེ་ལ་ལོ་10་སྤྲད་ཀྱི་འདུག་ར། འདི་གཏམ་བཟང་འདྲ་བོ་ཅིག་རེད་བསམ་གྱི་འདུག་འོ་འདི་འདྲ་བོ་ཅིག་རེད། ད་ང་ཚོ་ཕལ་ཆེར་ཕ་གི་ལ་ནི་པར་ཊི་བཏང་ས་ཅིག་ར། དེ་ལ་བི་ཌིའོ་དམིགས་བསལ་ཅིག་བཟོས་ར་མ་སོང་། གང་ཡིན་ཟེར་ན་ད་རུམ་ནང་དེ་དེ་ང་ཚོ་ལོ་གསར་ཚེས་པ་དང་པོ་དེ་ཁ་ལག་ར་ས་སྐྱིད་པོ་ར་དང་དེ་ནང་བཞིན་དགུ་ཐུག་བཏུང་ཁ་ཚིག་བརྙན་ཐུང་གཅིག་བླུགས་འདུག་འདི་རྗེས་ལ་ང་ཚོ་ལོ་གསར་ཚེས་པ་གཉིས་པ་ཟླ་ངོ་ར་ད་ཟླ་ངོ་ཚེས་པ་གཉིས་པ་ཟླ་ངོ་ང་ཚོ་ཕར་ནས་བྱས་ནས་ནི་ཧྥ་རེ་པུར་ནས་བྱས་ཕར་འགྲོ་ཡིན་པ། ཧྥ་རན་སི་གི་ས་མཚམས་ལ་ཁ་ལག་ཟ་ག་འགྲོ་ཡིན། འདི་ཐག་རིང་པོ་ཞེ་དྲག་ཞིག་ར་ཆུ་ཚོད་2་འགྲོ་ཡིན་ར། འདི་ལ་བི་ཌིའོ་འདྲ་བོ་དམིགས་བསལ་ཅིག་ཞུ་ཡ་ར་མ་སོང་། དགོངས་འགལ་མེད་པ་ཞུ་ཡ་ཡིན་ར། ད་ང་ཕ་གི་ལ་ཤ་སྤྲོད་ག་འགྲོ་དོན་དུ་ག་རེ་བསམ་ལབ་ན་ཤ་དེ་ཚོ་ད་ཁ་ལག་དེ་ཚོ་ར་ད་ཨོ་སི་ཀྲི་ཡ་འགྲོ་དེ་ཁ་ལག་ཡག་པོ་ཞེ་དྲག་མི་འདུག་ད་ང་དེ་ཚོ་ཨོ་སི་ཀྲི་ཡ་ར་ཨོ་སི་ཀྲི་ཡ་གི་ད་དེ་རྒྱ་མི་ཁ་ལག་ཟ་ཟ་ཁ་ལག་དཔེ་ཡག་པོ་ཡོད། ཕ་གི་འགྲོ་དུས་ཁ་ལག་ཏིས་ཏིར་ཞིག་ཡོད་ཁ་ལག་བར་ད། ཉུང་ཉུང་འདྲ་བོ་ཡོད། ད་ང་རང་དགོས་དེ་ཤ་སྐྲག་ཡ་དགའ་བོ་ར། ཤ་སྐྲག་འདུག་བ་དེ་ཤ་སྐྲག་ངན་སྐྲག་ཡ་ལ་སྒུག་བསྡད་འོ་དེ་ལན་དྲན་ཡོད། དེ་ཨ་ནི་ཐག་རིང་སོ་ར་དེ་ནི་ཆུ་ཚོད་2་མར་འགྲོ་ཡང་ཆུ་ཚོད་2་ཡར་ལས་ཆུ་ཚོད་4་འགྲོ་རང་སྤུ་གུ་དེ་ཚོ་ཉམས་སྣང་འགྲོ་བྱེད་སོ་ར། དེ་ནི་སྐྱིད་པོ་དེ་དཔེ་བྱུང་སོང་། ད་ཚང་མ་འཛོམས། ད་ང་ཚོ་མོ་ཊ་བཞི་ལྔ་ཅིག་ཡོད་རེད། ཚང་མ་ཚར་ལ་འཛོམས་ད་ཧ་ཧོ་བྱས་ནས་དེ་འགྲོ་བྱེད་རེད། ད་ལོ་གསར་འཛོམས་འཛོམས་བྱས་ནས་སྐྱིད་པོ་འདྲ་ཞིག་འདུག་ཨ། འོ་ན་ནམ་རྒྱུན་ནས་ད་ལོ་10་རིང་ལ་ད་ལོ་གསར་ང་ཚོ་ཚང་མ་འཛོམས་ཡ་རག་ཡོད་མ་རེད་ཡ། ད་ལན་ཅིག་འཛོམས་པ་ནང་བཞིན་གྱི་སྐྱིད་པོ་ཞེ་དྲག་བྱུང་སོང་། ད་མ་འོངས་པ་ཡིན་ན་ད་འཛོམས་ཀྱི་རེད་བ། དེ་ནང་བཞིན་གྱི་ད་ལས་ཀ་བྱེད་མཁན་མང་པོ་ཡོད་རེད། སྤུན་ཀྱག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཚང་མ་གྲ་སྒྲིག་དཔེ་ཡག་པོ་བྱས་ཤག་འོ་འདི་འདྲ་བོ་ཅིག་རེད། དེ་བརྙན་ཐུང་འདྲ་བོ་ཅིག་བཟོས་དགོས་བསམ་སོང་ར། ཨ་ནི་ཕ་གི་ལ་ད་ང་ཚོ་གི་ད་ཧོ་ཀོ་ཟ་རྒྱུ་དང་དེ་ནང་བཞིན་བརྙན་ཐུང་ཁ་ཤས་བྱོན་ར་དེ་ངས་བར་ལ་བླུགས་བཞག་ར། ཁྱེད་རྣམ་པ་ཚང་མ་ཡང་གཟིགས་མཁན་ཁྲོད་ནས་འདི་བར་དུ་གཟིགས་རོགས་གནང་རོགས། ད་ལྟ་བར་དུ་དངོས་གནས་རྒྱབ་སྐྱོར་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོགས། ད་ངས་བརྙན་ཐུང་བཏང་མཁན་མང་པོ་ཅིག་ད་ངས་བརྙན་ཐུང་བཏང་མཁན་སླེབས་འདུག་ར། དེ་ང་ཚོ་གི་ད་ངའི་སྐྱེ་དམན་གྱི་ཕ་ཡུལ་གཅིག་པོ་མང་པོ་ཡོད་ར། ཚང་མ་ཁྱོད་བརྙན་ཐུང་བཏང་གི་ཡོད་སླེབས་འདུག་ར། ཚང་མ་ཐུགས་རྗེ་གནང་ཞུ་ཡིན་རོགས། ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚོད་ཅིག་ལ་ནི་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་རོགས། དགའ་རྟགས་གནང་ན་ནི་ཡག་པོ་འདུག་ཁ་ཤས་ཀྱིས་ད་ཁྱེད་རང་སྐད་ཡག་པོ་གོ་མི་འདུག་ལབ་ས། ངས་སྐད་ད་ཡག་པོ་གོ་གི་ཡོད་རེད་བསམ་གྱི་འདུག་རོགས། འོ་འདི་འདྲ་བོ་ཅིག་རེད་ཤག་ད་བརྙན་ཐུང་བཟོས་དགོས་བཟོ་དགོས་བསམ་ནས་དམིགས་བསལ་ཅིག་བཟོས་འདྲ་བོ་ཅིག་མི་འདུག་ལུང་པ་དེར་ད། དེར་བསྡད་དེ་དགོས་ར། དེ་ཡིན་ཙང་ད་ལུང་པ་དེ་གུང་སེང་འདྲ་བོ་ཡིན་བྱས་ཕྱི་ལོགས་ལ་འགྲོ་བྱས་ནས་བརྙན་ཐུང་ལོ་ཏིས་ཏིས་བཟོས་ན་མ་ཤེས། གནས་ཚུལ་ཚ་བོ་ཚ་བོ་དེ་ནི་ད་ལྟ་ཅི་མི་འདུག་ར། གནས་ཚུལ་གྲང་མོ་འདྲ་བོ་རེད་ཤག་ཚང་མ། ཁ་ཤས་གནས་ཚུལ་ཚ་བོ་ཚ་བོ་དེ་ནི་དགོས་མཁན་དེ་ཡོད་ར། དེ་བཟོས་དུ་མ་སོང་ཞུ་ཡ་ར། ད་རིང་ང་ཚོ་གཙོ་བོ་དེ་བཅར་དགོས་དེ་གཙོ་བོ་དེ་good news འདི་རེད་ཤག་ལོ་10་ག་ཞིག་བྲིས་འདུག་ར། ཁ་ཤས་ཀྱིས་ལབ་ཀྱི་འདུག་ཟླ་བ་6་ཟེར་ར་མ་ཟེར་དེ་འདྲ་ལབ་ཀྱི་འདུག་ར། ང་ལ་ནི་ཟླ་བ་2་ལ་རག་སོང་ར། ད་སོ་སོ་རླུང་རྟ་འདྲ་བོ་ཡིན་ས་གཙོ་བོ་དེ་ཡོད། འོ་འདི་འདྲ་བོ་རེད། འདི་རྗེས་ལ་ངས་ཁ་སང་ཕ་གི་ལ་པར་ཊི་བཏང་ཚར་བརྙན་ཐུང་ཁ་ཤས་ཅིག་ཡོད་ར། འདི་རྐུབ་ལ་བླུགས་བཞག་རོགས། ཁྱེད་རྣམ་པ་ཚང་མ་མགོ་ནས་རྐུབ་བར་དུ་གཟིགས་རོགས་གནང་ཞུ་ཡིན་རོགས། ཡིན་གཅིག་མིན་གཅིག་རྒྱབ་སྐྱོར་ཁ་མ་མ་གནང་རོགས་གནང་། ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་subscribe ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་རོགས། ད་ངའི་subscribe དེ་ཕལ་ཆེར་ད་ད་ལྟ་བར་དུ་ཡར་ཞེ་དྲག་འགྲོ་ཐུབ་པ་འདི་སྐྱེས་མ་ལྷག་བསྡད་ཤག་ཨ་ནི་ཁྱེད་རྣམ་པ་ཚང་མ་ཤུགས་རྒྱག་ནས་ཡིན་གཅིག་མིན་གཅིག་དགའ་རྟགས་དེ་གང་མང་མང་གནང་རོགས་གནང་ཞུ་ཡིན་རོགས། འོ་འདི་འདྲ་རེད། རྗེས་ལ་བརྙན་ཐུང་ད་ཡར་ག་ཡར་ཡར་ཡར་ལས་གནམ་གཤིས་ཡར་རུ་ཡར་རུ་ཡར་འགྲོ་བ་སུས་ལབ། བརྙན་ཐུང་གང་མང་མང་བླུག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་དེ་ནང་བཞིན་གྱི་རྒྱབ་སྐྱོར་ཚད་མཐོ་བོ་གང་གནང་རོགས་གནང་ཞུ་ཡས་ཡིན་ཚང་མ་ལ། གཞན་དམིགས་བསལ་ཞུ་ཡས་མི་འདུག་དེ་ནས་བརྙན་ཐུང་འདི་བར་མགོ་ནས་རྐུབ་བར་དུ་གཟིགས་རོགས་གནང་། ཁྱེད་རྣམ་པ་ཚང་མ་ལ། ཨ་ནི་ང་རང་གི་ད་རིང་བརྙན་ཐུང་འདི་རང་བཞག་གི་ར། འདི་བར་བརྙན་ཐུང་རྙིང་པ་ཁ་ཤས་ཅིག་འདི་བྱོན་བྱས་ནས་མར་བླུགས་བཞག་ཡིན། ཁྱེད་རྣམ་པ་ཚང་མ་བཀའ་དྲིན་ཆེ། ཡིན་གཅིག་མིན་གཅིག་དགའ་རྟགས་གང་མང་གནང་རོགས་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལོ་གསར་ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་མཁའ་འགྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་བར་བརྟན་པར་ཤོག་ཁོང་གི་སྐུ་ཚེ་ལ་བར་ཆད་མ་ཡོང་ཤོག་ལོ་གསར་པ་ལ་རྐྱེན་ངན་བར་ཆད་མ་ཤོག་ནང་མི་ཚང་མ་བདེ་བོ་ཐང་པོ་ཡོང་ཤོག་སྨོན་ལམ་ཡོད། ཡོད་ཞེས་ཞེས་ཀྱང་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ལོ་གསར་ལ་བཀྲ་ཤིས་བདེ་ལེགས། ད་རེས་ད་རེས་ར་བོད་ཀྱི་ལོ་གསར་དང་བོད་ཅིག་ལ་བོད་ཅིག་མ་ཤོར་མ་རེད་ར། དང་པོ་ང་ཚོ་ཞལ་འདོན་སྐྱོར་རེད། སངས་རྒྱས་ཆོས་དང་ཆོས་ཀྱི་བསོད་ནམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་ ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཨ་མ་ཚང་མ་གིས་མཆོད་ཆང་ཅིག་བཀྱག་ར། ལོ་གསར་རྟེན་འབྲེལ་ཅིག་མཆོད་ཆང་ལ་ནི་རྩྭ་ཤིང་སྙིང་པོ། སུ་ཡ་ལ་ནི་ཆུ་ལ་ནི་ཤིང་ཤིང་ལ་ནི་མེ་ཙམ་ལ་ནི་ཤིང་བ་ཙམ་ཤིང་ལ་སེམས་དེ་རེ་མ་ཁྲུ་སུ་ཁྲུ་ལ་ཀྱ། ཞེས་ཞེས་ཀྱང་མི་དགུ་ཆུ་སུམ་ལ་ཕུལ། ཨོ་ལྷན་རྒྱས་རྣམ་པ་ཚང་མ། འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་2་ལ་ད་ཚང་མ་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ང་ད་ལྟ་འདི་སུད་སི་གི་ཡུལ་ལྗོངས་ཅིག་ལ་སླེབས་ཡོད། ད་ང་ཚོ་དེ་ཁང་པ་ཅིག་ལ་ཡོད་ཡ། ང་ཚོ་ཁང་པ་འདི་བ་དེ་རེད། ད་དེ་རིང་ང་ཚོ་ནང་མི་ལྷན་འཛོམས་ཟེར་ནས་ཅིག་འཛོམས་དེ་ཡ། འདི་ཅིག་ལེན་པ། ད་ཞོགས་ཀའི་གནམ་གཤིས་དཔེ་གྲང་མོ་འདུག་ར། ཨ་ནི་བརྙན་ཐུང་འདྲ་བོ་དམིགས་བསལ་ཅིག་བཟོས་རག་མ་སོང་། ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ད་དེ་འདྲ་འདྲ་བོ་རེད། ད་རེས་གནམ་གཤིས་ཧ་ལས་པའི་གྲང་མོ་འདུག་ཨ་ནི་ད་རེས་ང་ཚོ་དེ་ལོ་གསར་ཚེས་པ་2་བཏང་བསྡད་རེད། ཨ་ནི་ད་ལོ་གསར་དེ་གཞས་དང་ཞབས་བྲོ་མེད་པའི་ཐོག་ནས་སྤུན་ཉེ་ནང་ལོགས་འཛོམས་འཛོམས་བྱས་ནས་བསྡད་ཡིན་པ། འོ་དེ་འདྲ་བོ་ཞིག་རེད་ཤག་མི་མང་པོ་ཅིག་ད་གཞས་འཁྲབ་མཁན་འགྲོ་རམ་འདྲ་བྱེད་ཀྱིན་འདུག་ད། འདི་ད་ལོ་ཡོད་མ་རེད། ད་ལོ་དེ་ལ་མང་མི་ཚང་མ་སོབ་སོབ་ཅིག་རེད། དེ་འདྲ་ཞིག་རེད། འོ་དེ་འདྲ་བོ་ཞིག་རེད། ཁ་སང་ང་ཚོ་ཁ་ལག་ཟ་རྒྱུའི་བི་ཌིའོ་ཁ་ཤས་བྱེད་རོགས། ཡོད་པ་བླུག་གོ། ད་རེས་ང་ཚོ་དེ་ནས་ཕྱིན་ནས་ཕ་ཧྥ་རན་སི་གི་ས་མཚམས་ལ་ཁ་ལག་ཟ་འགྲོ་གི་ཡོད་རོགས། ངས་དེ་ཕ་གི་ལེགས་ར། སྟོན་གྱིན་སྟོན་བྱེད་གོ། ཞོགས་ཀའི་གནམ་གཤིས་དཔེ་གྲང་མོ་འདུག་ར། ཨོ་ད་རེད་ད། ད་ངས་360་བཏང་360་བཏང་། Oh my god གནམ་གཤིས་སྨྱོན་པ་རེད། 360་ཌིག་རི་བཏང་རོགས། ས་ཆ་འདི་འདྲའི་འདྲ་བོ་ལེར་ད་གཞིས་ཆགས་དྲན་པ་གཞིས་ཆགས། གཞིས་ཆགས་ལ་ང་ཚོ་ཞིང་ཁ་ར། ས་ཆ་འདི་འདྲའི་འདྲ་བོ་རེད། དེ་ནས་ཚ་ཕིག་པ་དེ་ཚང་མ་ཞིང་ཁ་ཡ་ར། ང་ཚོའི་ཞིང་ཁ་རྩ་ལ་ཤིང་སྡོང་འདི་འདྲ་བོ་ཅིག་རེད་ཡ། ཤིང་སྡོང་འདི་འདྲ་ཅིག་རེད། ཞིང་ཁ་དྲན་ཅིག་ཡ། ད་སོ་སོ་ཞིང་ཁ་འདི་འདྲ་ཡིན་ན་བསམ། ད་མིའི་ལུང་པ་སླེབས་ནས་དེ། ཨིན་ཇི་དེ་ཅི་འདྲའི་བཏབ་ཤག་དེ་ག་རེ་བཏབ་ཅིག་བཏབ་དང་བསམ་ཅིག་དང་ག་རེ་བཏབ་ཡིན་ཧ་གོ་མ་སོང་། Oh my god ད་ག་རེ་གི་མྱ་ག་སེམས་ད་ཡབ་ལོ། ཤུ་ཤུ། ཝའོ་སེམས་སྨྱོན་པ་རེད་ལེ། སྨྱོན་པ་རེད་ལེ། ལོ་གསར་གྱི་ཞལ་ལག་ལོ་གསར་གྱི་ཞལ་ལག་ཟེར་ན་དེ་འདྲའི་འདྲ་བོ་ཟ་བ་རེད་ད། ལྷན་རྒྱས་སུ་ལྟ་ད། ལྷན་རྒྱས་རྣམ་པ་ཞལ་ལག་མཉེས་པོ་མཉེས་པོ་གནང་ཤོག་ཟེར། ལོ་གསར་གྱི་ཞལ་ལག་རེད་ཟེར། ལོ་གསར་པཱ་ལགས་ཚོ་ཞལ་ལག་པའི་ཞལ་ལག་ཞལ་ལག་པཱ་ལགས་ཚོ་ཞལ་ལག་ཚང་མ་གཙང་པོ་ཅིག་ཟོས་ན་ཞིམ་པོ་ཡོད་ས་མ་རེད་པས། ད་ལོ་གསར་ལ་ཁ་ལག་དེ་འདྲའི་འདྲ་བོ་ཟ་དགོས་རེད། ད་ཁོ་རེ་ལོ་གསར་ཟེར་ན། ཚང་མ་འདི། ཚ་བོ་འགྲོ་སོང་། རྒྱ་མི་གི་ཌེ་ཀོ་རེ་ཤན་དཔེ་ཡག་པོ་བཟོས་ཤག་ཨོ་དེ་ཟིང་ཚ་བོ་འདི་དག་ཧོན་ཅང་སོང་། ད་རྒྱ་མི་ཟ་ཁང་འདི་རེད། ཟིང་ཚ་བོ་འདི་རེད། ཨོ་ཊའི་གར་ས་འདི་གར་གི། ཨོ་གཱཌ།